ཁ་རྩང་དེ་རིང་ཁྲོམ་ཕུ་གི་འཛམ་གླིང་ཚང་མ་ལ་སྒོ་ཁྲལ་བཀལ་ནས་གི་ཚོད་མ་རྒྱག་གི་འདུག་བ། དེ་ནོར་བསྡད་ཡོད་རེད། གང་ཡིན་ཟེར་བ་ན་འདི་འདྲ་བྱས་ནས་གི་མུ་མཐུད་དུ་ཁྲོམ་ཕུ་ཁོ་རང་ཕྱི་ནས་རྩ་བ་བྱས་ནས་གི་མ་བྱས་ནས་འགྲོ་བ་ཡིན་ན། ཨ་རི་གི་དཔལ་འབྱོར་ལ་གྱོང་གུད་ཚབས་ཆེན་པོ་ཕོག་པ་ཙམ་ཞིག་མ་ཟད། ཨ་རིའི་ཌོ་ལར་འཛམ་གླིང་གི་མ་དངུལ་བྱས་ནས་གི་བཞག་ལ་དཀའ་ངལ་དང་གྱོང་གུད་སྤྲད་ཀྱི་ཡོད་རེད། དེ་ཙམ་ཞིག་མ་ཟད་རྒྱ་ནག་སྟོབས་ཆེ་རུ་གཏོང་གི་ཡོད་རེད། ད་ལྟ་ཁོ་རང་གི་ལས་ཀ་ལས་སྟངས་དང་ཐབས་ལམ་དེ་ནོར་བསྡད་ཡོད་རེད། ཡིན་པ་ཡིན་ནའང་སྤྱིར་བཏང་ཨ་རི་གི་ཚོང་རྒྱག་སྟངས་དང་འཛམ་གླིང་གི་དཔལ་འབྱོར་གྱི་སྒྲོམ་གཞི་ལ་འགྱུར་བ་གཏོང་དགོས་པ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། མ་བཏང་པ་ཡིན་ན། དེ་ནས་རྒྱ་ནག་ལྟ་བུ་རྒྱལ་ཁབ་དེ་ཚོས་ཁེ་བཟང་ཟ་ནས་གི་མགོ་སྐོར་བཏང་ནས་གི་ཡོང་གི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ཡིན་པ་ཡིན་ནའང་དེ་ལ་ཁ་གཏད་བཅག་སྟངས་སྒང་ནས་གི་དངོས་གནས་དྲང་གནས་གི་དྲང་བདེན་དང་འདྲ་མཉམ་གི་སྒོ་ཁྲལ་བཀལ་པ་ཡིན་ན་འགྲིག་བསྡད་ཡོད་རེད་བ། ཡིན་པ་ཡིན་ནའང་ཁྲོམ་ཕུ་གི་ད་ལྟ་སྒོ་ཁྲལ་བཀལ་སྟངས་དེ་དྲང་བདེན་དང་འདྲ་མཉམ་གི་སྒོ་ཁྲལ་དེ་རེད་མི་འདུག་བ། ཁོ་རང་གི་ཁ་ནས་གི་ཁོ་རང་གི་དེ་reciprocal tariff ཟེར་གི་འདུག་བ། ཡིན་པ་ཡིན་ནའང་ད་དངོས་ཡོད་གི་reciprocal tariff ཟེར་དེ་རྩ་བ་ཉིད་ནས་གི་རེད་མི་འདུག་བ། ག་འདྲ་བྱས་ནས་གི་རེད་མི་འདུག་ཟེར་བ་ཡིན་ན། Reciprocal tariff ཡིན་པ་ཡིན་ན་ཕར་ཕྱོགས་ནས་གི་10%གི་སྒོ་ཁྲལ་བླངས་པ་ཡིན་ན་ངས་10%ལེན་གི་ཡོད་རེད། ཕར་ཕྱོགས་ནས་གི་20%ལེན་གི་ཡོད་པ་ཡིན་ན་ད་ག་ནང་བཞིན་དུ་ཚུར་ཕྱོགས་ནས་གི་20%སྒོ་ཁྲལ་ལེན་གི་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་ཁྲོམ་ཕུ་གི་ལས་སྟངས་དེ་དེ་རྩ་བ་ཉིད་ནས་གི་རེད་མི་འདུག་ཁོ་རང་ཚོས་ཕར་ཕྱོགས་ཀྱི་སྒོ་ཁྲལ་ལེན་པའི་སྒང་ལ་ཁོ་རང་ཚོས་ཨ་རི་དང་རྒྱལ་ཁབ་དེ་གཉིས་ཀྱི་བར་ལ་ཚོང་བརྒྱབ་ནས་གི་དེ་ནས། ཨ་རི་གི་རྒྱལ་ཁབ་དེ་ལག་པ་ནས་གི་ཅ་ལག་མང་བ་ཉོ་གི་ཡོད་པ་ཡིན་ན། དཔེར་ན་ཨ་རིའི་ཌོ་ལར་ཐེར་འབུམ་1གི་མང་བ་ཉོ་གི་ཡོད་པ་ཡིན་ན། དེ་ནས་ཐེར་འབུམ་1དེ་ཉུང་རུ་གཏོང་ཡ་ཆེད་དུ་བགོ་བཤའ་བརྒྱབ་ནས་གི་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་reciprocal tariff ཟེར་དེ་མགོ་སྐོར་གཏོང་བྱེད་རེད་མ་གཞི་དངོས་ཡོད་ཀྱི་ཆགས་ཡོད་མ་རེད། ཕྱོགས་གཉིས་པ་དེ་ཨ་རི་ཡིན་པ་ཡིན་ན་འཛམ་གླིང་སྒང་ནས་གི་མི་འབོར་ཆེ་ཤོས་ཅིག་རེད། དེའི་སྒང་ལ། དཔལ་འབྱོར་ཆེ་ཤོས་ཀྱི་ལུང་པ་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་རི་གི་མི་དེ་ཚོས་རྒྱལ་ཁབ་སྐྱོ་བོ་དང་རྒྱལ་ཁབ་ཆུང་ཆུང་ལག་པ་ནས་གི་ཅ་ལག་མང་པོ་ཉོ་གི་ཡོད་རེད་བ། ད་ག་ནང་བཞིན་དུ་རྒྱལ་ཁབ་ཆུང་ཆུང་དང་སྐྱོ་བོ་དེ་གི་ཨ་རི་ལག་པ་ནས་གི་གཅིག་པ་ཅང་ཉོ་དགོས་ཟེར་བ་ཡིན་ན་རྩ་བ་ཉིད་ནས་གི་ཡོང་ཐབས་མེད་པ་དེ་འདྲ་རེད་བ། དེ་འདྲ་ཡིན་པ་སོང་ཙང་གཞི་རྩའི་བསམ་བློ་གི་ལྟ་གྲུབ་ཁོ་རང་ནོར་ཚར་རེད། ནོར་གི་ནོར་གི་ལ་ཡང་ད་ལྟ་ཁྲོམ་ཕུ་གི་དེ་འདྲ་གི་སྒོ་ཁྲལ་དེ་འཛམ་གླིང་ཚང་མ་ལ་བཀལ་བ་ཙམ་ཞིག་མ་ཟད་ཐ་ན། མི་མེད་ས་གི་ཨན་ཊར་ཊིག་གི་ལུང་པ་ལ་ཡང་ཁོ་རང་གི་སྒོ་ཁྲལ་བཀལ་འདུག་བ། དེ་ཙམ་ཞིག་མ་ཟད་ཨི་ཟི་རལ་གི་ཨ་རི་ལ་སྒོ་ཁྲལ་གཅིག་ཀྱང་བཀལ་གི་མི་འདུག་བ། ཛི་རོ་རེད། ཡིན་པ་ཡིན་ན་ཡང་ཁྲོམ་ཕུ་གི་སྒོ་ཁྲལ་བཀལ་ཡོད་རེད། དེ་ཚོ་ཚང་མ་རྩ་བ་ཉིད་ཀྱི་དྲང་མོ་མ་རེད་བ། ལྷག་པར་དུ་2018ལོ་ནས་གི་ཁྲོམ་ཕུ་དང་དེ་རྗེས་ཀྱི་བྷའི་ཌེན་དེ་ཚོའི་སྲིད་ཇུས་ག་རེ་ཟིན་ཡོད་རེད་ཟེར་བ་ཡིན་ན། བཟོ་གྲྭ་ཚང་མ་འོ་དེ་རྒྱ་ནག་ནས་གི་བཙུགས་ཉན་གི་མི་འདུག་ཡིན་གཅིག་མིན་གཉིས་ཀྱི་རྒྱལ་ཁབ་གཞན་པ་དག་ལ་བཙུགས་དགོས་ཀྱི་འདུག་ཟེར་ནས་གི་ལས་འགུལ་སྤེལ་ནས་གི་སྲིད་ཇུས་ཟིན་པ་གི་རྒྱུ་མཚན་ལ་བརྟེན་ནས་གི་ད་ཨ་རི་གི་ནའི་ཁི་ཡིན་ན་འདྲ་གི་འདུག་ཉི་ཧོང་གི་བཟོ་གྲྭ་མང་པོ་ཡིན་ན་འདྲ་གི་འདུག་མང་པོ་ཞིག་ཅིག་ཝེ་ཏི་ནམ་དང་། ལྷོ་ཤར་ཨེ་ཤེ་ཡ་ནང་ལོགས་ལ་གནས་སྤོར་བྱས་ཡོད་རེད། གནས་སྤོར་བྱས་ནས་གི་དཔེ་དེ་འགྲོ་སོང་མང་པོ་ཞེ་པོ་ཞིག་བཏང་ཡོད་རེད། བཟོ་གྲྭ་སྤར་དགོས་པ་ན་འགྲོ་སོང་ཞེ་པོ་ཅིག་ཡོད་རེད། ད་ལྟ་འགྱུར་བ་འགྲོ་ནས་གི་ལུང་པ་དེ་བ་ལ་ཡང་སྒོ་ཁྲལ་ཆེན་པོ་ཞེ་པོ་ཅིག་བཀལ་གི་འདུག་བ། ཁ་ཡ་ས་དེ་རྒྱ་ནག་གི་བཟོ་གྲྭ་དེ་ཚོའི་དེ་བ་ལ་སྤོ་གི་འདུག་དེ་འདྲ་ཡིན་པ་སོང་ཙང་ཟེར་གི་འདུག་བ། དེ་ཚོ་བཀག་དགོས་པ་ན་ཐབས་ལམ་གཞན་པ་སྒང་ནས་བཀག་ན་འགྲིག་འདུག་བ་རེད་བ། དེ་མ་གཞི་ནས་གི་ཚང་མ་ལ་ཡིད་པ་ལས་ལྡོག་བྱས་པ་དེ་གི་རྒྱལ་ཁབ་དེ་ཚང་མ་དང་དེ་ནི་ལྷག་པར་དུ་ཨ་རི་ཁོ་རང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། གང་ཡིན་ཟེར་བ་ན་ལྷམ་གོག་དང་སྟོད་ཐུང་དེ་ཚོ་རིན་གོང་ཁེ་པོ་སྒང་ནས་གི་རག་གི་ཡོད་མ་རེད། དེ་ཙམ་ཞིག་མ་ཟད་རྒྱལ་ཁབ་དེ་ཚོ་ཚང་མ་འོ་དེ་རྒྱ་ནག་དང་ཐག་ཉེ་བོ་བཟོ་གི་འདུག་དེ་འདྲ་ཡིན་པ་སོང་ཙང་ཨ་རི་གི་གཞི་རྩའི་གི་དཔལ་འབྱོར་ཁེ་ཕན་དང་རྩ་བ་ཉིད་ནས་གི་མཐུན་གི་ཡོད་མ་རེད། ཨ་རི་གི་ཚང་མ་བཟོ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རྒྱལ་ཁབ་གཞན་པ་གྱིས་བཟོ་མཁན་དགོས་ཀྱི་ཡོད་རེད། ད་ལྟ་དེ་ཚང་མ་འོ་གི་ལམ་ཁ་བཀག་ཚར་རེད། གནད་འགག་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ཁོ་རང་གི་དེ་འདྲ་གི་སྒོ་ཁྲལ་བླངས་པ་ཡིན་ན་ཨ་རི་རྒྱ་ཆེན་པོ་གཏོང་ཡ་དང་། འཛམ་གླིང་གི་བཟོ་གྲྭ་ཚང་མ་ཨ་རི་ལ་ཡོང་ཡ། ཨ་རི་ཁོ་རང་ཚོའི་བཟོ་གྲྭ་ཡང་ཨ་རི་ལ་ཕྱིར་ལོག་ཡ་གི་བསམ་གཏོང་གི་ཡོད་རེད་བ། གལ་སྲིད་འཛམ་གླིང་གི་བཟོ་གྲྭ་དེ་ཚོ་ཨ་རི་ལ་ཡོང་པ་དང་། དེ་ལྷག་པར་དུ་ཨ་རི་གི་བཟོ་གྲྭ་ཚང་མ་ཨ་རི་ལ་ཡོང་ནས་གི་ཨ་རི་གི་ནང་ལོགས་ཀྱི་ཊི་ཤར་ཊི་དང་རྐང་ཐུང་དུག་ལོག་ཚང་མ་བཟོ་དགོས་པ་ཡིན་ན་ཡོང་གི་མ་རེད་བ། དཔེ་དེ་ཨ་རི་གི་མི་གི་ཁོ་རང་འདང་གི་མ་རེད། ཨ་རི་གི་མི་དེ་ཚོས་ དཀའ་ལས་བརྒྱབ་ནས་ཁོ་ལས་ཀ་ཆེན་པོ་ལས་ཐུབ་ཀྱི་མ་རེད། ཡོ་རོབ་ནང་གཅིག་པ་རེད། ཤུགས་ཆེན་པོ་ཞེ་པོ་ཅིག་ལས་ཐུབ་ཀྱི་ཡོད་མ་རེད། ཨེ་ཤ་ཡ་དང་བསྡུར་ཐབས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཅ་ལག་དེ་ཚོ་ཡིན་པ་ཡིན་ན་གོང་ཡར་འཕར་འགྲོ་རེད་བ། གོང་ཚད་ཡར་འཕར་བ་ཡིན་ན་ཨ་རིའི་མི་མང་གི་སྔོན་མ་ནང་བཞིན་དུ་ཕྱི་ནས་གི་ཉོ་ཐུབ་ཀྱི་ཡོད་མ་རེད། དེ་ནས་ཨ་རིའི་མི་མང་སྐྱོ་བོ་ཆགས་ཀྱི་རེད་མ་གཞི་རྒྱུ་ཆེན་པོ་ཆགས་ཀྱི་མ་རེད། རེད། སྤྱིར་བཏང་གི་རྒྱ་ནག་བརྩི་དགོས་པ་ཡིན་ན། ད་སྔོན་མ་2018་ལོ་ཁོ་རང་གི་ཚོང་དམག་བརྒྱབ་པ་གཅིག་པ་གཅིག་རྐྱང་བྱས་ནས་གི་བརྒྱབ་པ་ཡིན་ན་འགྲིག་བསྡད་ཡོད་རེད། ལྟ་བ་མཐུན་ཕྱོགས། མང་གཙོ་གི་ལྟ་བ་མཐུན་ཕྱོགས། དེ་ནས་ཡང་གྲོགས་པོ་ཡིན་ཕྱོགས་དེ་ཚང་མ་མཉམ་པོ་རིག་ནས་བསྡོམས་ནས་ཨ་རི་དང་མཉམ་པོ་མཐུན་གྲོགས་བསྒྲིགས་ནས་རྒྱ་ནག་ལ་ཁ་གཏད་བཅག་ཡོད་བ། དེ་འདྲ་གི་ལྟ་གྲུབ་སྒང་ནས་ཡོང་པ་ཡིན་ན་འགྲིག་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་དེ་མ་གཞི་ནས་འཛམ་གླིང་ཚང་མ་འོག་ལ་དཔེ་དེ་དགྲ་ལྟ་ནས་དགྲ་བཟུང་ནས། འཛམ་གླིང་ཚང་མ་གི་ཨ་རིའི་ལག་པ་ནས་གི་ཁེ་བཟང་ལེན་གི་འདུག་ཟེར་ནས། ཁྲོམ་ཕུ་དང་ཁྲོམ་ཕུ་རྒྱབ་སྐྱོར་བ་ལྟ་བ་མཁྲེགས་པོ་འཛིན་མཁན་ཁག་ཅིག་གི་ཡིད་ཆེས་དངོས་གནས་དྲང་གནས་བཤད་གི་འདུག་བ། ཁྲོམ་ཕུ་འདྲ་བོ་ཡིན་པ་ཡིན་ན་ལོ་30 40་སྔོན་ནས་གི་དེ་སྐད་ཆ་དེ་བཤད་གི་འདུག་བ། འཛམ་གླིང་ཚང་མ་གི་ཨ་རིའི་ལག་པ་ནས་ཁེ་བཟང་ལེན་གི་ཡོད་རེད་ཟེར་ནས། ད་དངོས་ཡོད་སྐད་ཆ་བཤད་པ་ཡིན་ན་དེ་རྩ་བ་ཉིད་ཀྱི་བདེན་པ་རེད་མི་འདུག་བ། ད་དངོས་ཡོད་གི་ཨ་རི་གི་ཌོ་ལར་དེ་འཛམ་གླིང་གི་མ་དངུལ་ཡིན་པ་དང་། འཛམ་གླིང་གི་དཔལ་འབྱོར་གྱི་སྒྲོམ་གཞི་དེ་ཨ་རི་གི་ཌོ་ལར་སྒང་ནས་གི་བརྩི་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་རི་ལ་དངོས་གནས་དྲང་གནས་ཀྱི་ཁེ་བཟང་ཆེ་ཤོས་དེ་འཛམ་གླིང་གི་དཔལ་འབྱོར་ལམ་ལུགས་སྒང་ནས་གི་ཨ་རི་ཌོ་ལར་གཙོ་བོ་བྱས་ནས། དེ་ནས་ཨ་རི་གི་དངུལ་ཁང་ཆེན་པོ་དེ་ཚོ་དང་ཨ་རི་གི་ད་ལྟ་བི་ཟ་དང་མ་སི་ཊར་ཁཱར་དེ་ཚོ་ཚང་མ་གི་འཛམ་གླིང་དབང་ཆ་ནས་ཡོང་གི་ཡོད་རེད། དེ་ཙམ་ཙམ་མ་ཟད་ཨ་རི་གི་གུ་གུལ་དང་ད་ཕེ་སི་བུག་གི་དྲ་རྒྱ་ཁེ་གཉེར་ཁང་ཆེན་པོ་འདི་ཚང་མ་གི་འཛམ་གླིང་དབང་ཆ་ནས་གི་བསྡད་ཡོད་རེད། དེ་འདྲ་གི་བྱས་ནས་བསྡད་ཀི་བསྡད་ཀི་ལ་ཡང་ད་ང་ཚོ་ཨ་རི་གི་མོ་ཊ་ཉི་ཧོང་ནང་བཞིན་དུ་བཟོ་ཐུབ་ཀྱི་མི་འདུག་འཇར་མན་ནང་བཞིན་དུ་བཟོ་ཐུབ་ཀྱི་མི་འདུག་ཟེར་ནས་གི་ཕྱོགས་གཅིག་ཁོ་ན་གི་སྐད་ཆ་བཤད་ནས་ཡར་བཞག་ར་གི་རྩ་རྩ་བ་ནང་བཞིན་དུ་བྱས་ནས་ཡོང་ན་འགྲིག་གི་ཡོད་མ་རེད་བ། ཨ་རི་ཡིན་པ་ཡིན་ན་ཨ་རི་གི་ཐེ་སི་ལ་ཟེར་བ་ཡིན་ན་འཛམ་གླིང་སྒང་ནས་གི་གློག་གི་རླངས་འཁོར་ཡག་ཤོས་རེད། ཨ་རི་གི་ཁ་པར་ཀུ་ཤུ་ཁ་པར་ཡིན་པ་ཡིན་ན་འཛམ་གླིང་སྒང་ནས་གི་ཡག་ཤོས་རེད། དེ་ཚོ་ཚང་མ་འོ་སྐད་ཆ་མ་བཤད་པ་བྱས་ནས་གི་ད་མི་དེ་ཚོས་མོ་ཊ་བཟོ་གི་འདུག་ང་ཚོས་དེ་ནང་བཞིན་དུ་བཟོ་དགོས་ཀྱི་འདུག་འཇར་མ་ནི་དང་ཉི་ཧོང་དེ་ཚོས་མོ་ཊ་མང་པོ་བཙོང་གི་འདུག་ང་ཚོ་ཨ་རི་གི་གཅིག་པ་རྐྱང་བཙོང་གི་དགོས་ཀྱི་འདུག་ཟེར་ན་འགྲིག་གི་ཡོད་མ་རེད་བ། འཛམ་གླིང་གི་ཚང་མ་ཨ་རི་གི་གཅིག་པ་རྐྱང་བཤད་ཐུབ་ཀྱི་མ་རེད་བ། འཛམ་གླིང་གཞན་པ་ཚོ་ལ་ཡང་དེ་ཚོ་མྱོང་བ་ཅིག་སྐད་འདྲ་བོ་སྤྲད་དགོས་རེད་བ། ད་རྩ་བ་ཉིད་ནས་གི་སྤྲད་ཀྱི་མེད། ཚང་མ་ང་ལ་དགོས་ཀྱི་འདུག་ཟེར་གྱི་འདུག་ད་ཁྲོམ་ཕུ་ཚོ་ཧམ་པ་ཚ་དྲགས་ནས། དེ་འདྲ་ཡིན་ན་ཡོང་གི་མ་རེད། ད་དངོས་གནས་དྲང་གནས་སྒེར་སེམས་ཆེ་ཡ་མང་དྲགས་པ་ཡིན་ན་སོ་སོ་ཡོད་པ་ཚང་མ་ལ་ཡག་གི་དངོས་གནས་དྲང་གནས་གི་རྒྱུ་ཆགས་ཀྱི་རེད། ཚོད་རན་པ། དེ་འདྲ་སྒང་ནས་འགྲོ་དགོས་རེད་བ། ཡིན་པ་ཡིན་ནའང་ཁྲོམ་ཕུ་དེ་ཚོས་ཚོད་ཟིན་ཤེས་ཀྱི་མི་འདུག་མི་འདོད་ང་ལ་ཚོད་ཡོད་མ་རེད་ཟེར་གྱི་འདུག་ད་ཁོ་འདྲ་བོ་ཡིན་པ་ད་ཁོ་ཚོ་གི་དེ་ཅ་ལག་འདྲ་བོ་ཤོར་ནས་གི་དེ་ཚོད་ཟིན་གྱི་མི་འདུག་ཚོད་མ་ཟིན་པ་ཡིན་ན་གཞན་པ་གི་ཏན་ཏན་གི་ཁོ་རང་ཚོ་ལ་ཚོད་ཟིན་བཅུག་གི་རེད་ད། བསམ་བློ་དེ་འདྲའི་སྒང་ནས་གི་བཏང་པ་དེ་ནོར་བསྡད་ཡོད་རེད། སྤྱིར་བཏང་གི་ཅ་ལག་སྒང་ནས་གི་ཡུ་རོ་གི་ཨ་རི་ལ་མང་བ་བཙོང་གི་འདུག་ཡིན་པ་ཡིན་ནའང་དྲ་རྒྱ་དང་ཞབས་ཞུ་གི་ལས་ཀ་སར་བི་སི་སྒང་ནས་གི་ཨ་རི་གི་ཡུ་རོ་ལ་མང་བ་བཙོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཨ་རི་དང་མ་འགྲིག་པ་ཡིན་ན་ཡུ་རོབ་གི་ཨ་རི་གི་དྲ་རྒྱ་ཁེ་གཉེར་ཁང་དང་དེ་ནས་དཔལ་འབྱོར་གྱི་ཞབས་ཞུ་དེ་ཚོའི་སྒང་ལ་ཉེས་ཆད་བཅད་ཀྱི་ཟེར་གྱི་འདུག་གང་ཡིན་ཟེར་བ་ཡིན་ན། ཨ་རི་གི་ཡུ་རོབ་ལ་ཞབས་ཞུ་གི་ལས་རིགས་སྒང་ནས་གི་སར་བི་སི་སྒང་ནས་གི་མང་བ་བཙོང་གི་འདུག་ཟེར་གྱི་འདུག་ཁྲོམ་ཕུ་དེ་ཚོས་དེའི་སྒང་ལ་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། ཅ་ལག་མང་བ་ཡུ་རོབ་གི་ཕར་བཙོང་གི་འདུག་ཟེར་གྱི་ཡོད་རེད། ཕར་ཅ་ལག་མང་བ་བཙོང་པ་དེ་བདེན་པ་བདེན་རྐྱང་རེད། ཡིན་པ་ཡིན་ནའང་ཞབས་ཞུ་སྒང་ནས་གི་སར་བི་སི་ཇོབ་དྲ་རྒྱ་ཁེ་གཉེར་ཁང་དེ་ཚོའི་སྒང་ནས་གི་ཨ་རི་གི་ཡུ་རོབ་ལ་མང་བ་བཙོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཡུ་རོབ་གི་དེའི་སྒང་ནས་གི་ཨ་རི་ལ་ཉེས་པ་བཅད་པ་ཡིན་ན་ཉེས་ཆད་བཅད་ཐུབ་ཀྱི་འདུག་ཟེར་གྱི་འདུག་ད་ཁ་སང་ཨེ་ལོན་མཱ་སི་ཀི་ཡིན་པ་ཡིན་ན་ཡང་ཡུ་རོབ་དང་ཨ་རི་གཉིས་ཀྱི་བར་ལ་ཅི་དང་སྒོ་ཁྲལ་གཅིག་ཡང་མེད་པའི་སྒང་ནས་གི་འགྲིག་རྒྱུ་གི་རེ་བ་ཡོད་ཟེར་གི་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཁོ་རང་གི་ཁྲོམ་ཕུ་ལ་སློབ་སྟོན་དེ་འདྲ་བྱེད་ཀྱི་ཡོད་ཟེར་གྱི་འདུག་ཡིན་པ་ཡིན་ནའང་ད་ཁྲོམ་ཕུ་གི་ཨེ་ལོན་མཱ་སི་ཀི་གི་ཁ་ལ་ཉན་མི་ཉན་ཟེར་དེ་དོགས་པ་རེད། གང་ཡིན་ཟེར་བ་ན་ཁྲོམ་ཕུ་དཔེ་ལྟ་བ་མཁྲེགས་པོ་དེ་འདྲ་རེད་འདུག་གལ་སྲིད་ཨ་རི་དང་མ་འགྲིག་པ་ཡིན་ན། ཚོང་མ་འགྲིག་པ་ཡིན་ན། སྐད་ཆ་བཤད་ནས་མ་འགྲིག་པ་ཡིན་ན་ཨ་རི་གི་ད་ལྟ་དྲ་རྒྱ་ཁེ་གཉེར་ཁང་དེ་ཚོ་ལ་ཡང་ཁྱད་པར་བྱེད་ཀྱི་ཡིན་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་ཙམ་དུ་མ་ཟད་ཡུ་རོབ་གི་ཨེ་ལོན་མཱ་སི་ཀི་གི་ཊུའི་ཊར་ཨེག་སི་ལ་ད་ལྟ་ཌོ་ལར་ཐེར་འབུམ་1་གི་ཉེས་ཆད་བཅད་ཡ་དེ་འདྲ་གི་ཐག་བཅད་ཀྱི་འདུག་དེ་འདྲ་བྱས་པ་ཡིན་ན་དེ་ནས་ཡུ་རོབ་དང་རྒྱ་ནག་དེ་ནས་དེ་ཙམ་དུ་མ་ཟད་ད་ཨ་རི་གི་གྲོགས་པོ་ཉི་ཧོང་། ཀོ་རི་ཡ། དེ་ཚོ་ཚང་མ་ད་ཉེས་ཆད་བཏང་པ་ལ་བརྟེན་ནས་གི་ད་ཉི་ཧོང་དང་ཀོ་རི་ཡ་དེ་ཚོ་ཡིན་པ་ཡིན་ན་རྒྱ་ནག་དང་མཉམ་པོ་གི་ཚོང་འབྲེལ་དམ་དུ་གཏོང་ཡག་གི་ད་ལྟ་སྐད་ཆ་བཤད་གི་འདུག་བ། དེ་ཙམ་ཞིག་མ་ཟད་ད་ལྟ་ཝེ་ཏི་ནམ་དེ་ཚོ་ཚང་མ་ལ་ཨ་རི་གི་སྒོ་ཁྲལ་ཆེན་པོ་ཅིག་བཀལ་འདུག་བ། ད་ཨ་རི་གི་ད་ལྟ་ལྷམ་གོག་མང་པོ་ཞེ་པོ་ཅིག་དང་དུག་ལོག་མང་པོ་ཞེ་པོ་ཅིག་དེ་ལྷོ་ཤར་ཨེ་ཤ་ཡ་ནང་ལོགས་ནས་གི་བཟོ་གི་ཡོད་རེད། 2018་ལོ་ནས་གི་རྒྱ་ནག་ལ་ཚོང་དམག་རྒྱག་ལས་གཞུག་ལ། ཨ་རི་གི་གཞུང་གི་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ན་སྐབས་དེ་དུས་ཁྲམ་ཕུ་གཞུང་གི་ད་ཡིན་གཅིག་མིན་གཉིས་གི་ཅ་ལག་བཟོ་ཡ་དེ་ཚང་མ་རྒྱ་ནག་ནས་གི་བཟོ་ན་འགྲིག་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་རྒྱལ་ཁབ་གཞན་པ་གི་ནང་ལ་ཡིན་གཅིག་མིན་གཉིས་གི་བཟོ་གྲྭ་དེ་ཚོ་སྤོ་དགོས་ཀྱི་འདུག་ཟེར་གི་དེ་འདྲ་གི་སྲིད་ཇུས་ཟིན་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཉི་ཧོང་དང་ཨ་རི་ཁོ་རང་ཚོའི་བཟོ་གྲྭ་མང་པོ་ཞིག་ཅིག་ཨ་རིའི་ཌོ་ལར་ས་ཡ་མང་པོ་ཐེར་འབུམ་དེ་ཚོ་བེད་སྤྱོད་བཏང་ནས་གི་ཝེ་ཏི་ནམ་དང་ལྷོ་ཤར་ཨེ་ཤེ་ཡ་གི་ནང་ལ་ད་བཟོ་གྲྭ་བཙུགས་ཡོད་རེད། བཟོ་གྲྭ་བཙུགས་རྗེས་ནས་གི་ད་ལྟ་ག་རེ་རེད། ད་ཝེ་ཏི་ནམ་ལ་ཡིན་པ་ཡིན་ནའང་སྒོ་ཁྲལ་ཆེན་པོ་ཞེ་པོ་ཅིག་བཀལ་འདུག་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་དེ་ཚང་མ་ལ་ཞེ་པོ་ཅིག་སྒོ་ཁྲལ་ཆེན་པོ་བཀལ་འདུག་ཐ་ན་རྒྱ་གར་ཡིན་པ་ཡིན་ནའང་བརྒྱ་ཆ་གི་26་དེ་འདྲ་བཀལ་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་ཁྲམ་ཕུ་ལས་ཀ་སླེབས་པ་དེ་ངོ་མ་ཁོ་རང་གི་གཞུང་གི་སྲིད་ཇུས་ཀྱི་ལངས་ཕྱོགས་དང་ལྟ་བ་ཚང་མ་དང་དཔེ་དེ་ལྡོག་ཕྱོགས་ཆགས་པ་ཙམ་ཞིག་མ་ཟད། ད་མ་འོངས་པ་ཚོང་པ་དེ་ཚོ་དང་འཛམ་གླིང་གི་རྒྱལ་ཁབ་དེ་ཚོས་ཨ་རི་ལ་ཡིད་ཆེས་བྱེད་མི་ཐུབ་པ་དེ་འདྲ་ཆགས་བསྡད་ཡོད་རེད། ཡིད་ཆེས་བྱེད་མ་ཐུབ་པ་ཡིན་ན་དེ་ནི་ཨ་རི་ལ་ད་མ་འོངས་པ་དེ་ཚོའི་ཚོང་རྒྱག་ཡ་དེ་ཉུང་འགྲོ་གི་རེད་བ། དེ་འདྲ་བྱས་པ་ཡིན་ན་གྱོང་གུད་མཐའ་མ་རག་ས་དེ་ཨ་རི་ལ་ཆེན་པོ་ཞེ་པོ་ཅིག་རག་ཡ་དེ་གཏན་འཁེལ་རེད། ད་འདི་ཁྲམ་ཕུ་གཞུང་གི་ཡིན་གཅིག་མིན་གཉིས་ཀྱི་འགྱུར་བ་ཅིག་མ་བཏང་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། ཡིན་པ་ཡིན་ནའང་ཁྲམ་ཕུ་ལས་སླ་བོ་འགྱུར་བ་གཏོང་མཁན་དེ་འདྲ་མ་རེད། ཁོ་རང་གི་ལྟ་བ་དེ་ལོ་30་40་སྔོན་ནས་གི་འདུག་བ། ཡིན་པ་ཡིན་ནའང་ད་ལྟ་ཁོ་རང་གི་འཛམ་གླིང་ཡོངས་ལ་ཁྲལ་བརྒྱབ་པ་དེ། སྒོ་ཁྲལ་སྤར་བ་དེ། མི་ཚང་མ་ཧ་ལས་ཀྱི་ཅིག་ཡོད་རེད། མི་དེ་ཚོས་ད་དེ་ད་སྤར་གི་རེད་གི་མི་འདུག་བསམ་གྱི་ཡོད་རེད། ཡིན་པ་ཡིན་ནའང་འདི་འདྲ་ཞིག་གིས་ད་བསམ་ཡོད་མ་རེད། ད་ལྟ་ཁོ་རང་གི་སྨྱོན་པ་ནང་འདི་བཞིན་ནས་སྔོན་དུ་འགྲོ་ནས་གི་འཛམ་བུ་གླིང་ཚང་མ་ལ་དཔེ་དེ་སྒོ་ཁྲལ་བཀལ་ནས། ཨོ་དེ་འདྲ་གྱི་ཚོང་དམག་རྒྱག་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཁོ་རང་གི་སྔོན་འགྲོ་ནས་གི་ལས་སླ་བོ་གི་ཤི་ན་ཤི་གི་མ་རེད། ད་གཅིག་ན་སང་ཉིན་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་ནང་ལོགས་ཀྱི་བཀག་པ་ཡིན་ན་གནས་ཚུལ་ལོགས་ཀ་རེད། ཡང་མིན་པ་ཡིན་ན་སང་ཉིན་ཟླ་བ་12་རྗེས་ནས་ཀྱི་འོས་བསྡུ་སྐབས་སུ་སྤྱི་མཐུན་ཚོགས་པ་གི་འོས་ཤོག་ཤོར་ནས་ཀྱི་མང་ཤོས་མང་གཙོ་ཚོགས་པ་ལ་ཏན་ཏན་ཐོབ་ཀྱི་རེད། ད་ལྟ་དེ་དཔལ་འབྱོར་མར་ཉམས་རྒུད་འགྲོ་བ་ཡིན་ན། ད་ལྟ་ཁྲམ་ཕུ་གི་ཚོང་དམག་རྒྱག་ནས་ཀྱི་རྒྱལ་ཁ་ཐོབ་ཡ་དེ་བརྒྱ་ཆ་གི་10་མ་གཞི་རྩ་བ་ནས་ཀྱི་ལམ་ཁ་ཡོད་མ་རེད། ད་ཁོ་རང་གི་སྔོན་འགྲོ་ནས་ཀྱི་དཔེ་དེ་རྒྱལ་འགོང་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། གམ་བི་ལིང་སྔོན་འགྲོ་ནས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་ལམ་འགྲོ་རྒྱུག་དང་མི་རྒྱུག་ཟེར་ཡ་དེ་ང་ཚོ་ལྟ་ཡ་རེད། བརྒྱ་ཆ་གི་10་མ་གཞི་ལམ་འགྲོ་རྒྱུག་ཡ་གི་རེ་བ་ཡོད་མ་རེད། བརྒྱ་ཆ་90་གི་ལམ་འགྲོ་རྒྱུག་གི་མ་རེད། དེ་འདྲ་གི་ཉེན་ཁ་ཅིག་ཁུར་ནས་ཁོ་རང་གི་ད་ལས་ཀ་ལས་ཡོད་རེད། ད་མ་འོངས་པ་ག་འདྲ་ཆ་མེད་དེ་ང་ཚོ་ལྟ་ཡ་རེད། ང་རང་བསམ་བཏང་པ་ཡིན་ན་ཁོ་རང་གི་ད་ལྟ་འཛམ་གླིང་ཚང་མ་གི་ཁ་གཏད་ལ་ལངས་ནས་གི་དགྲར་ནས་གི་སྒོ་ཁྲལ་བཀལ་བ་དེ་ནོར་ཡོད་པ་དེ་ང་རང་གི་མཐའ་གཅིག་ཏུ་ཡིད་ཆེས་ཡོད། ད་ལྟ་ཁྲམ་ཕུ་ལ་གལ་སྲིད་རྒྱལ་ཁ་ཐོབ་པ་ཡིན་ན་ཁོ་རྩ་བ་ནས་གི་བསྡད་མཁན་དེ་མ་རེད། ད་ལྟ་མ་འོངས་འདི་ལས་ཀྱང་ཤུགས་ཆེ་རུ་སྒོ་ཁྲལ་སྤར་ནས་གི་ཨ་རི་གི་ལས་ཀ་གཅིག་ཡང་མ་ལས་པ་ཞིག་ནས་གི་ལྷོད་ལྷོད་ཞིག་ནས་གི་བསྡད་ནས། འཛམ་བུ་གླིང་གི་ལག་པ་ནས་གི་ཁྲལ་རྐྱང་རྐྱང་ལོག་ནས་གི་ཨ་རི་གི་མི་དེ་ཚོས་ལས་ཀ་རྩ་བ་ནས་གི་མ་ལས་པ་ཞིག་ནས་གི་ཨ་རི་གི་ཨིན་ཁམ་ཊེག་སི་དེ་ཚོ་མེད་པ་བཏང་ནས་གི་ལྷོད་ལྷོད་ཞིག་ནས་གི་བསྡད་ཡག་གི་འཆར་གཞི་རེད་འདུག་བ། གལ་སྲིད་ལམ་འགྲོ་རྒྱུག་པ་ཡིན་ན། དེ་འདྲ་ཡིན་པ་སོང་ཙང་འཛམ་བུ་གླིང་གི་དེ་འདྲ་གི་ལམ་ལུགས་ཀྱི་ལམ་འགྲོ་རྒྱུག་གཅིག་གི་མ་རེད། གང་ཡིན་ཟེར་བ་ཡིན་ན་ད་ལྟ་ཡིན་པ་ཡིན་ན་ཨ་རི་ལ་འཛམ་གླིང་གི་ཁེ་ཚོང་རྒྱ་ཆེན་པོ་ཞེ་པོ་ཅིག་སྤྲད་བསྡད་ཡོད་རེད། གང་ཡིན་ཟེར་བ་ཡིན་ན་ཨ་རིའི་ཌོ་ལར་དེ་འཛམ་གླིང་གི་མ་དངུལ་རེད་བ། དེ་འདྲ་ཡིན་པ་སོང་ཙང་འཛམ་བུ་གླིང་ཚང་མ་གི་ཨ་རི་ལ་ཕར་ནས་གི་ཌོ་ལར་ཉོ་གི་ཡོད་རེད། ཨ་རི་ཡིན་པ་ཡིན་ན་ཌོ་ལར་ཕར་ནས་གི་རིན་པ་གཅིག་ཡང་སྤྲད་དགོས་ཡོད་མ་རེད་ད། སྤར་གི་ཡོད་རེད། སྤར་གི་སྤར་གི་རྒྱལ་ཁབ་གཞན་པ་ཚང་མ་བཙོང་གི་ཡོད་རེད། ཡིན་པ་ཡིན་ནའང་དེ་གི་ད་ལྟ་ཡང་འདོད་པ་ཚིམ་གི་ཡོད་མ་རེད། འཛམ་གླིང་ལ་ཕར་ནས་གི་ད་ལྟ་ཡིན་ན་ཡང་ད་ལྟ་དེ་སྒོ་ཁྲལ་ལབ་ནས་གི་ཁྲལ་ལབ་ནས་གི་ཨ་རིའི་ཨིན་ཁམ་ཊེག་སི་མེད་པ་བཏང་ནས་གི་ལྷོད་ལྷོད་ཞིག་ནས་གི་ཁྲམ་ཕུ་དེ་ཚོ་བསྡད་ཡག་གི་འཆར་གཞི་འདུག་བ། དེའི་ལམ་དང་ལུགས་སྲོལ་དེ་བཟོས་པ་ཡིན་ན། དེ་ནས་ད་དྲང་མོ་རྩ་བ་ཉིད་ནས་མ་ཡིན་པ་དང་དེ་འདྲ་གི་དྲང་མོ་དང་བདེན་པ་མ་ཡིན་པ་གི་ལམ་དང་ལུགས་སྲོལ་གྱིས་འཛམ་གླིང་གི་ནམ་ཡང་ལམ་འགྲོ་རྒྱུག་གཅིག་གི་མ་རེད། ཁྲམ་ཕུ་གི་རབ་བྱུང་པ་ཡིན་ན་རྒྱ་ནག་ལ་གནོན་ཤུགས་སྤྲད་ནས་གི་ཨ་རིའི་དྲ་རྒྱ་གུ་གལ་དང་ཕེ་སི་བུག་ཝ་ཊི་སི་ཨེབ་དེ་ཚོ་ཚང་མ་རྒྱ་ནག་ནང་ནས་གི་བེད་སྤྱོད་གཏོང་ས་ཡོད་པ། རྒྱ་ནག་གི་མི་མང་གི་གཏོང་ཐུབ་པ་དེ་འདྲ་ཅིག་བཟོས་པ་ཡིན་ན་དེ་འདྲ་ཧ་ཅང་ཡག་པོ་རེད་བ། དེ་འདྲ་ཡ་བྱས་ནས་བཟོས་པ་ཡིན་ན་ང་ཚོ་བོད་པ་ལ་ཡང་ཁེ་ཕན་རྒྱ་ཆེན་པོ་ཞིག་ཡོད་ཀྱི་ཡོད་རེད། དེ་ནས་ བོད་ནང་གི་བོད་པ་དེ་ཚོས་རྒྱ་ནག་གི་དྲ་རྒྱ་དེ་ཚོ་ལ་བརྟེན་ནས་གི་བསྡད་དགོས་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་རྒྱ་ནག་གི་དྲ་རྒྱ་དེ་ཚོ་ལ་བརྟེན་ནས་བསྡད་དགོས་པ་ཡིན་ན་དེ་ནང་ལ་གི་བོད་ཡིག་བྲིས་ཆོག་གི་མི་འདུག་བོད་ཡིག་མང་པོ་བྲིས་ཡོད་ཡིན་ན་བཀག་གི་འདུག་བོད་སྐད་མང་པོ་ཞིག་བཤད་ནས་དེ་ནས་མི་མང་པོ་ལ་འབྲེལ་བ་བྱས་པ་ཡིན་ནའང་བཀག་གི་འདུག་དེ་འདྲ་ཡིན་པ་སོང་ཙང་ཨ་རི་གི་དྲ་རྒྱ་ཁེ་གཉེར་ཁང་གུ་གུལ་དང་ཧྥེ་སི་བུག་དེ་ཚོ་རྒྱ་ནག་ནང་ནས་གི་བེད་སྤྱོད་གཏོང་ཐུབ་པ་ཡིན་ན། དེ་ནས་ང་ཚོ་བོད་པ་ཕྱི་ལོགས་དང་ནང་ལོགས་གཉིས་ཀ་གཅིག་པ་ཆགས་ལ་ཕན་ཐོགས་ཡོད་རེད། དེ་ཙམ་ཞིག་མ་ཚད་བོད་ཀྱི་ནང་ནས་གི་རིག་གཞུང་རྒྱུན་འཛིན་དང་སྐད་ཡིག་རྒྱུན་འཛིན་དེ་ཚོ་ཚང་མ་ལ་ཕན་ཐོགས་ཡོད་ཀྱི་ཡོད་རེད། དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་ཡག་པོ་འདུག་རྒྱ་ནག་ལ་གནོན་ཤུགས་སྤྲད་ནས་གི་རྒྱ་ནག་གཞུང་གིས་དེ་འདྲ་ཅིག་ཁས་ལེན་བྱས་པ་ཡིན་ན་དཔེ་ཡག་པོ་འདུག་སྤྱིར་བཏང་ད་ལྟ་ཊིག་ཊོག་འདྲ་བོ་ཡིན་པ་ཡིན་ན་ཨ་རིའི་ནང་ལོགས་ནས་གི་ཉོ་ར་ལང་གི་ཡོད་རེད། ཡིན་པ་ཡིན་ན་སྤྱི་ཡོངས་ཀྱི་ད་རྒྱ་ནག་གི་ཝི་ཆེ་ཊི་དང་དེ་མ་ཡིན་པ་དྲ་རྒྱ་གཞན་པ་ཡོད་རེད། དེ་ཚང་མ་ཨ་རི་དང་དེ་བ་ལ་བེད་སྤྱོད་གཏོང་ཡག་གི་དཀའ་ངལ་ཡོད་ཀྱི་ཡོད་མ་རེད། ད་ནང་དུ་ད་ནས་ངོ་དེབ་དང་ཝ་ཙ་པ་དེ་ཚང་མ་རྒྱ་ནག་ནང་ནས་གི་བེད་སྤྱོད་གཏོང་ཡག་ལ་རྩ་བ་ནས་གི་དཀའ་ངལ་མེད་པ་ཅིག་བཟོ་ཐུབ་པ་ན་ཧ་ཅང་ཕན་ཐོགས་རྒྱ་ཆེན་པོ་འདུག་ཡིན་པ་ཡིན་ན་ད་ཁྲམ་ཕུ་གི་དེ་ཚོ་ལ་བསམ་བློ་གཏོང་ས་མ་རེད་ད། རྒྱ་ནག་གི་ཁོ་རང་ལ་ཁེ་བཟང་ཆེན་པོ་ཞིག་ཅིག་སྤྲད་པ་ཡིན་ན་ཐའེ་ཝན་ཡིན་པ་ཡིན་ན་བཙོང་ཡག་གི་དངོས་གྲངས་ནས་ཉེན་ཁ་འདུག་ད་དཔེར་ན་རྒྱ་ནག་གི་དེ་གྷི་རིན་ལན་ཌི་དེ་ཨ་རི་གི་ཆ་ཤས་ཡིན་ཟེར་བ་དེ་འདྲ་ཅིག་ངོས་ལེན་བྱས་པ་ཡིན་ན། དཔེར་ན་དཔེ་འདྲ་བོ་བྱས་ན། དེ་ནས་ཁྲམ་ཕུ་ཨོ་ཐའེ་ཝན་རྒྱ་ནག་གི་ཆ་ཤས་རེད་ད། ཡིན་པ་ངོས་ལེན་བྱས་དེ་འདྲ་ཚོང་རྒྱག་ཉེན་ཁ་འདུག་ད་དངོས་གནས་ནས་ཉེན་ཁ་འདུག་ཁོ་དཔེ་དེ་ཁར་ཁ་ཐུག་མ་གཞི་ཞེ་དྲག་བསམ་བློ་གཏོང་མི་ཤེས་པའི་ཁྱད་མཚར་ཆགས་ཀྱི་འདུག་ཁོ་ད་ལྟ་ཁྲམ་ཕུ་སྐབས་གཉིས་པ་དེ་སྐབས་དང་པོ་དང་འདྲ་གི་མི་འདུག་སྐབས་དང་པོ་ཡིན་པ་ཡིན་ན་ད་དངོས་གྲངས་ནས་ཨ་རི་དེ་ཕོམ་ཕེ་ཡོ་དེ་ཚོས་བཀག་ནས་ཁོ་ཡག་པོ་ཆགས་འདུག་ད་ཁྲམ་ཕུ་སྐབས་གཉིས་པ་ཡིན་པ་ན་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མི་རྐྱང་རྐྱང་དང་ཁོ་རང་ལ་ཡེ་སི་མེན་རྐྱང་རྐྱང་མ་གཞི་གཞན་པ་མི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ག་རེ་བྱེད་བྱ་གི་འདུག་ད་སྨྱོན་པ་རོ་ཆགས་ཀྱི་འདུག